ཨོ་ད་འདི་ནས། བཤད་ཡ་གཙོ་བོ་དེ་ག་རེ་རེད་ཟེར་དུས་ད་སྙན་ངག་ཟེར་ད་ང་ཚོ་རིག་པའི་གནས་ཆུང་བ་ལྔ་གི་ནང་ནས་ད་ཡ་གྱལ་གཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་སྙན་ངག་ཟེར་ཡ་དེ་གང་འདྲ་ཅིག་ལ་ཟེར་གི་རེད། སྙན་ངག་གི་བརྩམས་ཚུལ་དེ་འཕེལ་རྒྱས་དེ་ག་འདྲ་ཅིག་གཏོང་དགོས་རེད། དེ་འདྲ་བྱས་ནས་ད་ཐབས་ལམ་འདྲ་ཞིག་མ་སོང་ན། འབད་བརྩོན་བཙལ་ཡོད་ས་རེད། དེ་ཡིན་དུས་སྤྱིར་བཏང་གི་སྙན་ངག་ཟེར་བྱུང་འདི། ངག་རིག་གི་སྒྱུ་རྩལ་ཅིག་ལ་སྙན་ངག་ཟེར་གི་ཡོད་རེད་ད། ད་སྙན་ངག་གི་གཞུང་ཟེར་བྱུང་འདི་ངག་རིག་གི་སྒྱུ་རྩལ་གི་རིགས་དེ་གའི་སྒྲིག་འཛུགས་ཡོད་པ་བྱས་ནས། གཏན་འབེབས་བྱས་ནས་གཞུང་ལྟ་བུ་ཅིག་ལ་དེ་ནི་སྙན་ངག་གི་གཞུང་ཟེར། དཔེར་ན་ང་ཚོ་སྙན་ངག་མེ་ལོང་ལྟ་བུ། ད་གནའ་སྔ་མོ་རྒྱ་གར་གྱི་སྙན་ངག་པ་ཆེན་པོ་སློབ་དཔོན་དབྱུག་པ་ཅན། དེ་གི་སྒྲིག་འཇོག་ཅིག་སོ་སོ་གི་བསམ་བློ་གི་སྒྱུ་རྩལ་ཅིག་གང་ཡོད་པ་དེ་ཉིད་ཚིག་ཐོག་ནས་མར་རྩལ་དུ་བཏོན་ནས། ད་དེ་ལ་ཐབས་ལམ་སྣ་ཚོགས་པ་ཅིག་སྒོ་ནས་རྒྱན་ཆ་འདྲ་མ་སོང་ན་དེ་འདྲ་རྒྱན་མང་པོ་ཅིག་གིས་སྤྲས་ནས། དེ་འདྲ་ཅིག་ཐབས་ཟེར་ནས་བཟོས་པ་རེད། ད་ཚིག་དེ་བོད་ལ་བསྒྱུར་བ་རེད་བ། དེ་རེད་མ་གཏོགས་སྙན་ངག་ལ་སྤྱིར་བཏང་དེ་ཀྱི་འགྲོ་བ་མི་ཡི་གི་སྤྱི་ཚོགས་ཀྱི་སྐད་ཆ་ཤེས་པ་ནས་བཟུང་སྟེ་སྙན་ངག་དེ་ཡོད་བསྡད་པ་འདྲ་ཅིག་སྙན་ངག་གི་གཞུང་དེ་ད་ང་ཚོ་རྒྱ་གར་གྱི་གཞུང་ནང་ནས་ད་ཚུ་རོལ་མུ་སྟེགས་པ་ལ་སོགས་པ་དེ་གའི་གི་སྙན་ངག་གཞུང་བྲམ་ཟེ་དེ་གའི་སྙན་ངག་གཞུང་མང་པོ་ཅིག་ཡོད་བསྡད་པ་དེ། དངོས་གནས་ཟེར་བཞག་ཤོ་ལོ་ཀ་ད་འབུམ་ཕྲག་མང་པོ། སྟོང་ཕྲག་ཁྲི་ཕྲག་མང་པོ་བྲིས་ནས་ད་ལ་འདུག་ད་ང་ཚོ་བོད་ལ་ཉེ་བར་འཁོར་ཏེ་སྙན་ངག་མེ་ལོང་མ་ཟེར་ཏེ་ཆགས་བསྡད་ཡོད་རེད་བ། ག་རེ་ཟེར་ན་ལོ་ཙཱ་བ་དེ་གིས་མར་བསྒྱུར་ནས་རྒྱ་གཞུང་ནང་ད་ང་ཚོ་གཙོ་བོ་ཅིག་དེ་བརྩི་ཡོད་རེད། དེར་མ་གཏོགས་པའི་ད་སྙན་ངག་གི་སྒྱུ་རྩལ་ཟེར་ན་འདྲ་མོ་ངག་རིག་གི་སྒྱུ་རྩལ་ཟེར་བ་དེ་འགྲོ་བ་སོ་སོ་གི་ཅིག་མི་ཡི་གི་བསམ་བློ་གཤིས་ཀ་དང་ཧ་ཅང་འབྲེལ་ལམ་དམ་ཟབ་ཅན། དེ་འདྲ་ཅིག་སོང་བསྡད་པ་གནས་སྟངས་ཅིག་ཆགས་བསྡད་ཤག་ད་སྙན་ངག་མེ་ལོང་མའི་གི་གཞུང་དེ་གའི་སྦྱངས་ནས། དཔེ་བརྗོད་དེ་གའི་ཏན་ཏན་གོ་བ་རག་དཔེ་བརྗོད་དེ་གའི་ཡང་ཆ་ཚང་བཞག་ཚར་ཡིན་ན་ཡང་ད་ཕར་སློབ་དེབ་དེ་གའི་ཕར་ད་ཁ་ཚེ་བ་ཙམ་མ་ཡིན་པ་བྱས་ནས་ཕར་བཞག་ནས་ད་སོ་སོ་འབྲི་དགོས་ཡ་ལྷ་ཡོང་དེ་དེ་ནས་རང་སྟོབས་ཀྱིས་འབྲི་དགོས་ཡ་ཁེལ་རེད་བ། དེ་དུས་དྲན་མི་ཐུབ་པ་དང་། སོ་སོ་གི་བསམ་བློ་གི་སྟེང་ནས་ཆ་རྐྱེན་མ་འདང་བ་དེ། ཀྱི་སོ་སོ་ལ་རྣམ་དཔྱོད་ཀྱི་མ་འདང་ཟེར་ན་འདྲ་མི་འདུག་ད་ངག་རིག་གི་སྒྱུ་རྩལ་མ་འདང་མ་འདང་ཟེར་དེ་ངག་རིག་གི་སྒྱུ་རྩལ་ཟེར་དེ་དང་པོ་རྩ་བའི་སྒྲ་འགྱུར་འདྲ་དེ་བསམ་བློ་ནང་འཁོར་དགོས་རེད་བ། བསམ་བློ་ནང་ནས་དྲན་མ་ཐུབ་པ་དེ་མི་སོ་སོ་གི་སེམས་ཀྱི་གི་འཆར་སྒོ་ལ་མཛེས་སྡུག་གི་དཔའ་ཅིག་ཡོད་རེད་བ། དེ་གི་ཏན་ཏན་མ་འདང་བ་འདྲ་ཅིག་དེ་སོ་སོ་མི་སོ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 ་གི་གཤིས་ཀ་དང་འབྲེལ་ལམ་ཡོད་བསྡད་འཇོག་ཏན་ཏན་ཆགས་བསྡད་ཤག་ཁ་ཤས་སྙན་ངག་གཞུང་ཞེ་དྲག་ཅིག་སྦྱོང་། ཡང་མ་འཇོག་བྲི་རྒྱུ་ཡོང་དེ་བྲི་མི་ཐུབ་པ་རེད་ཅིག་ཡོད་རེད། ཀྱང་བྲིས་པ་ཡིན་ན་ཡང་བདག་གི་ལྡོག་ཡོད་འདྲ་དང་ཅིག་སྙན་པོ་དེ་ཙམ་མི་བདེ་བ་དང་། ག་ཚོད་བྲིས་ན་ཡང་ཡར་རྒྱས་ཕྱིན་ནས་འགྲོ་ཡ་མེད་བཟོ་འདྲ་ཅིག་བསམ་བསམ་འདྲ་ཅིག་ཡོད་རེད། དེ་ཡིན་ན་ཡང་དེ་ མི་ཁོ་རང་གི་རང་བཞིན་གྱི་གཤིས་ཀ་ལ་སེམས་ཚོར། དགའ་སྡུག་གི་རྣམ་རྟོག་དེས་དྲངས་པའི་གི་ཚོར་བ་དགའ་བདེ་གང་ལྟར་སྐྱོ་སྣང་ལ་སོགས་པ་དེ་བཞིན་རྣོན་པོ་ཞེ་དྲག་མེད་པ་ཡིན་ན། དེ་ཚུར་ལོགས་ལ་མར་རྣམ་འགྱུར་འདྲ་ངག་གི་རྣམ་འགྱུར་འདྲ་དེ་སྟོན་ཐུབ་ཡོད་ས་མ་རེད། དེ་འདྲའི་ངག་གི་རྣམ་འགྱུར་དེ་སྟོན་པ་ཟེར་བ་ལ་རྩ་བའི་སྒྲོམ་གཞི་བའི་ཆ་ནས་བསམ་བློ་གི་ནང་ན་མཛེས་སྡུག་ཡོད་དགོས་རེད། སྤྱིར་བཏང་དུ་གང་ག་ལ་བསམ་བློ་ཡོད་པ་གཅིག་མཚུངས་ཡིན་པ་ཡིན་ན་ཡང་། བསམ་བློ་དེ་ལ་དྲན་འཆར་གྱི་སྟེང་ནས་ཡིད་དུ་འོང་བ། དེ་འདྲའི་གི་དྲན་འཆར་གྱི་ཡིད་དུ་འོང་བ་དེ། ངག་རིག་གི་ལམ་ནས་ད་ཅིག་སྟོན་ཐུབ་མཁན། དེ་འདྲའི་ཅིག་ངག་གི་སྒྱུ་རྩལ་དེ་ལོངས་སྤྱོད་ཐུབ་མཁན་གྱི་རིགས་དེ་ལ་ད་སྙན་ངག་པ་ཟེར། དེ་འདྲ་ཆགས་བསྡད་ཡོད་རེད། དེ་མ་གཏོགས་པའི་རིགས་འགའ་རེ་གིས་ད་སྙན་ངག་གི་གཞུང་ནང་རྦད་དེ་མཛེས་ཡ་མི་འདུག་ཟེར། ང་ཚོ་བོད་གངས་ཅན་གྱི་ལྗོངས་ལ་སྙན་ངག་ཡར་རྒྱས་ཞེ་དྲག་འགྲོ་ཡ་མི་འདུག་ག་རེ་བྱས་པ་རེད་ཟེར་ན། རྒྱ་གར་གྱི་སྙན་ངག་གི་གཞུང་དེ་གའི་ནང་ལ་ཧ་ཅང་གི་ཕར་མཛེས་ཡ་མང་དྲགས་རེད། དེའི་རྐྱེན་པས་གི་སོ་སོ་གི་བསམ་བློ་རང་གི་ཁོར་ཡུག་འདྲ་དེ་བེད་སྤྱོད་བྱེད་ལས་གི་དུས་ཚོད་མ་རག་པ། དེའི་རྐྱེན་པས་གི་ད་ཡར་རྒྱས་སྤེལ་ཚུལ་དང་རྒྱ་ཆེན་པོ་དེ་འདྲ་འགྲོ་ཐུབ་གི་མི་འདུག་ཟེར་དཔྱད་བརྗོད་པ་འགའ་རེ་གིས་དེ་འདྲ་བཤད་གི་ཡོད་རེད། དེ་ངས་ཏན་ཏན་གྱི་དེ་ཡོད་རེད་ཅེས་དྲན་གི་མི་འདུག་ག་རེ་ཟེར་གྱི་འོང་དེ། ང་ཚོ་ཁ་བ་གངས་ཅན་པའི་ལྗོངས་ལ་སྙན་ངག་གི་སྒྱུ་རྩལ་ལ་ཀྱི་བོད་པ་གི་ནང་ནས་མང་པོ་ཡོད་རེད་ད། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་དང་ཞང་ཞུང་ཆོས་དབང་གྲགས་པ། ཁོང་རྣམ་པས་ཀྱང་སྙན་ངག་མེ་ལོང་གི་གཞུང་དེའི་ནང་ནས་དཔེ་བརྗོད་མ་གསོན་པོ་སོ་སོ་གི་སེམས་གཏིང་ནས་སེམས་ཀྱི་གཏིང་ནས་ཕར་འདྲ་ཞིག་བརྒྱབ་པ་ནང་བཞིན་དེ་འདྲ་བྱས་ནས་སྤེལ་ཡོད་རེད། དེ་གི་བསམ་བློ་རང་གི་འཆར་སྒོ་དེ་བཀག་བསྡད་པ་འདྲ་ཅིག་དེ་འདྲ་ཚོར་གི་མི་འདུག་དེ་གི་དཔེ་སྙན་པོ་ཧ་ལས་པའི་གི་བསམ་བློ་སྒྱུ་རྩལ་དེ་འདྲ་ཡོད་པ་ཅིག་བརྡ་སྟོན་ཐུབ་ཀྱི་འདུག་བ། དེ་འདྲ་ཡིན་དུས། ཕར་ཕྱོགས་ལྷོད་བསྡད་ཅིག་གིས་གཙོ་བོ་ཤུགས་རྐྱེན་ཐེབས་པ་མ་ཡིན་པ་བྱས་ནས། སོ་སོ་གི་བསམ་བློ་གི་མཛེས་སྡུག་ཟེར་ན་འདྲ་མི་འདུག་བསམ་བློ་མཛེས་སྡུག་གི་སྒྱུ་རྩལ་དེ་གིས་མ་འདང་བ། དེ་འདྲ་ཅིག་རྐྱེན་པ་རེད་མ་གཏོགས་པའི་གི་ཕར་ཕྱོགས་སྙན་ངག་གཞུང་ལ་འཛིན་ནས། དེ་རྐྱང་རྐྱང་བེད་སྤྱོད་བྱས་ནས་སོ་སོ་གི་བསམ་བློ་དེ་དཔེ་ཁྱབ་རྒྱ་ཆེན་པོ་ཕར་སྐམ་པ་ཟེར་ན་འདྲ་མ་སོང་མཐའ་རྒྱ་ཆེར་གཏོང་མ་ཐུབ་པ། དེ་འདྲའི་གི་ཆགས་སོང་བའི་གནས་སྟངས་ཏན་ཏན་མིན་པ་སོང་འདྲ་ཅིག་མཐོང་བསྡད་ཡོད། ད་དེ་ཀྱི་རྒྱུ་མཚན་དང་དཔང་རྟགས་ཀྱི་མཚན་གཞི་གི་སྟེང་ནས་ར་སྤྲོད་བྱས་ནས་བཤད་ཡ་ཡོད་བདེན་འཇོག་ཅིག་ཆགས་བསྡད་ཡོད་རེད། ད་ནས་ད་ཅི་སྙན་ངག་ཟེར་གྱི་འོང་དེ་ཁོ་ཆ་རྐྱེན་འདྲ་མ་སོང་ན་ག་རེ་ཟེར་གྱི་འོང་དེ་ད་བསམ་བློ་འཆར་སྒོར་གང་བྱུང་བ་དེ་ལ་ཚོར་བ་ཤུགས་དྲག་པོའི་གི་སྟེང་ནས། ཀྱི་སེམས་ནང་ལ་ག་རེ་ལུས་བསྡད་པ་ཡོད་པ་ཡིན་ན། དེ་ཚུར་ལོག་ངག་ཐོག་ལ་ལྷབ་ནས་ཡིག་ཐོག་ལ་སྤུངས་ཐུབ་པ་ཅིག་དེ་འདྲ་ཅིག་ཏན་ཏན་དགོས་ཡོད་ས་རེད། དེ་ཡང་སེམས་ཀྱི་གཤིས་ཀ་དང་འབྲེལ་ལམ་དམ་ཟབ་ཞེ་དྲག་ཆགས་བསྡད་རེད། ག་རེ་ཟེར་ཀྱང་དེ། མི་ཡི་སེམས་ཁམས་རིགས་འགའ་ཤས་ལ་ཧ་ཅང་གི་ད་ཀྱི་དཔའ་འདུག་དང་ཚུལ་འཆོས་རྫི་བག་ དེ་འདྲ་གི་ཤིང་ལ་ད་ཡུན་རིང་པོ་ནས་གོམས་བསྡད་པའི་གི་དེ་ཤུགས་རྐྱེན་གྱིས་ལས་སླ་པོ་དོན་གི་ཡོད་མ་རེད། རེ་འགའ་རེ་ལ་ཅིག་དྲན་བསྡད་ཀྱི་ཡོད་རེད་དང་བསམ་བསྡད་ཀྱི་ཡོད་རེད་དང་ཚོར་བསྡད་ཀྱི་དང་ཅིག་འཆར་བསྡད་པའི་རིགས་དེ་གས་མ་ཤེས་ཐུབ་ཀྱི་ཡོད་མ་རེད། རེ་དོགས་ཀྱི་བསམ་པ་མང་པོ་ཅིག་བྱུང་། དེ་གས་འགལ་རྐྱེན་འདྲ་ཅིག་བྱས་ནས། དེ་འདྲ་ཡོང་བསྡད་ཡོད་མ་རེད། དེ་འདྲའི་མ་ཡིན་པ་བྱས་ནས། གང་ལྟར། བསམ་བློ་གི་སྒྱུ་རྩལ་ཕུན་སུམ་ཚོགས་པ་ཅིག་ཡོང་དགོས་པ་བརྩིས་པ་ལ། དྲང་བདེན་ཅིག་དགོས་ཀྱི་ཡོད་ས་རེད། དྲང་བདེན་ཟེར་དེ་ད་རུང་རྒྱུ་མེད་དང་མི་མཐུན་པའི་རྒྱུ་ལས་བྱུང་བ་དག་མ་ཡིན་པ་བྱས་ནས། ཁོ་ཤེས་རབ་ཅིག་གིས་སྐྱེ་དགོས་ཡ་ཅིག་ཤེས་རབ་ཅིག་གིས་མ་སྐྱེས་ན་ང་དྲང་བདེན་ག་ཚོད་ཡོད་ཟེར་བ་ཡིན་ན་ཡང་དྲང་བདེན་བྲལ་ཚུགས་མ་རེད། དེ་འདྲ་ཡིན་དུས། ཤེས་རབ་དེ་སྐྱེ་བ་བརྩིས་པ་ལ་ཡང་ན། ལྷན་སྐྱེས་ཀྱི་ཤེས་རབ་ཅིག་དགོས་ཀྱི་རེད། དེ་མིན་ན། ད་ང་ཚོ་ཐོས་བྱུང་གི་ཤེས་རབ་དང་ཡང་ན་སྦྱར་བྱུང་གི་ཤེས་རབ་འདྲ་ཅིག་ཡོང་དགོས་ཀྱི་རེད་བ། དེ་འདྲ་ཡོང་བ་བྱེད་པ་ལ་ངེས་པར་དུ། ད་དཔེ་དེབ་མང་པོ་ཅིག་ཀློག་ནས། དེ་ནང་ནས་ལེགས་ཆ་མང་པོ་ཅིག་སོ་སོ་གི་བསླབ་དེབ་དུ་སོ་སོ་གི་བསམ་བློ་དང་ཡང་སྤྲད་དགོས་རེད་བ། དེར་མ་གཏོགས་པའི་མི་གཞན་དག་གི་བསླབ་དེབ་རྐྱང་རྐྱང་རྗེས་འགྲོ་བྱས་བསྡད་པ་ཡིན་ན་མི་གཞན་དག་གི་ཀླད་པ་དེར་མ་གཏོགས་པའི་སོ་སོ་གི་ཀླད་པ་མ་རེད། དེ་འདྲ་ཡིན་དུས། མི་གཞན་གཅིག་གི་ཀླད་པ་རྐྱང་རྐྱང་བེད་སྤྱོད་གཏོང་བསྡད་པ་ཡིན་ན། དེ་ཙམ་བྲོ་བ་མེད་པ་འདྲ་ཅིག་དེ་འདྲ་ཡིན་པ་སོང་ཙང་སོ་སོ་སྙན་ངག་པ་ཚད་ལྡན་ཅིག་ཆགས་དགོས་པ་ཡིན་ན། སོ་སོ་ལ་ཀླད་པ་བཟོ་སྐྲུན་བྱེད་དགོས་ཡ་དང་སོ་སོ་གི་ཀླད་པ་དེ་སོ་སོ་གི་བདག་པོ་རྒྱག་དགོས་ཡ་དང་མི་གཞན་གྱི་ཀླད་པ་རྐྱང་རྐྱང་བེད་སྤྱོད་བྱེད་པ་ལྟ་མ་ཡིན་པ་བྱས་ན་རེད་བ། དེ་འདྲའི་ཅིག་གི་སྟེང་ནས། ད་ངག་རིག་གི་སྒྱུ་རྩལ་ལ་ཞུགས་དགོས་པ་དེ་ཧ་ཅང་གལ་ཆེན་པོ་ཅིག་གནད་འགག་ཟེར་ན་འདྲ་མི་འདུག་འདུག་སེ་བྱས་ནས་མཐོང་བསྡད་ཡོད།